ང་ག་བ་ལེ་དོ་ནི་ཇ་ག་གི་ནམ་དི་དི་བོ་ལེ་ག་ཀྱ་ཇ་ག་ན། ཏྲ་མ་ཏྲ། ཏྲ་མ་ཏྲ་कहाँ कहाँ जैसा है ये? ये वो नीचे वहाँ मेला नहीं होता है, रामट घट्टा से आ गई। घट्टा से बहुत दूर आ गया ना मैं। हाँ। मैं गाँव से चौंतरा से कितना किलोमीटर आ गया यहाँ तक? 8 किलोमीटर। ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ད་ཨ་མ་བསྟན་བཟང་ག་བ་སླེབས་འདུག་ལབ་ན་ར། ང་བསྡད་ས་ད་ཁྱེད་རང་ཚོ་གོ་གོ་པ་ར་ཅོན་ཏ་ར་དེ་གོ་ར། དེ་རིང་ང་ག་བ་སླེབས་འདུག་ལབ་ན་ང་ར་གཅིག་པུ་ཅིག་སོ་ལོ་བའིག། སོ་ལོ་བའིག་བཏང་ནས་སོ་ལོ་བ་བ་ད་དེ་ཆང་ནས་བཏགས་བཞག་ཡོད་ར་དེ། དོ། ཆང་ནས་བཏགས་བཞག་ཡོད། ང་ག་བ་སླེབས་འདུག་ལབ་ན་ཅོན་ཏ་ར་མ་གི་ལ་ཆགས་བསྡད་ཡོད་རེད། ཅོན་ཏ་ར་གི་ཨོ་པོ་ཟིཊ་འདི་ལ་རི་ཅིག་ཡོད་རེད། ཊ་ཝར་པག་ཅིག་ཡོད་རེད། ཊ་ཝར་འདི་ངས་རྦད་དུ་བ་གཡུག་ཚར་ཡིན། རྦད་ཁོ་ར་ཀྲོབ་ཀྱི་དེ་རི་དེ་རྩེ་དེར་སླེབས་འདུག་ང་། དེ་ཁྱེད་རང་ཚོ་མཐོང་གི་དེ། དེ་ང་རི་དེ་རྩེ་དེར་སླེབས་བསྡད་ཡོད། ལམ་ཁ་དེ་འདྲའི་ཡག་པོ་འདུག་ལམ་ཁ་དེ་འདྲའི་ཡག་པོ་འདུག་ར། ཨ་ནི་དེ་བ་ལ་ལམ་ཁ་ཀོན་སི་ཊྲག་ཤན་གཅིག་གཉིས་ཅིག་འགྲོ་བསྡད་ཤག་ར། ཨ་ནི་ཁུ་སིམ་འདྲ་བོ་རེད་ཤག་ལམ་ཁ་གང་ཚང་མོ་ཊ་ཡི་མི་འདུག་ར། ཆང་ས་དེ་ཡག་པོ་འདུག་ཨ་ནི་མོ་འདྲ་བོ་དེ་འདྲ་མང་པོ་འདུག་ར། ཨ་ནི་དེ་རི་དེ་སྒང་ལ་ཡོང་ཡས་ག་རེ་བྱས་མ་སོང་ལབ་ན་ལབ་བས་ལོ་དེ་གྲོང་ཤིང་ནགས་ཤིང་ནགས་ཤིང་ནགས་བར་ཁང་པ་དེ་འདྲ་འདུག་ཡང་ཁང་པ་ཅིག་མེད་ས་དོག་ལ་སོ་གཅིག་པུ་བཏང་འགྲོ་ན་ཡང་ཞེད་ས་ར་ཡ། མོ་ཊ་ཌྲའི་ཝར་ད་ངས་དཔེ་བཞག་ན་འདི་རྒྱབ་ལོགས་ལ་ཊྲག་ཅིག་བཞག་ཞིག་ང་ལྟ་ཡིན་པ་མི་འདུག་མི་འདུག་མི་མི་འདུག་ཁོ་རང་ཚོ་ག་བ་འགྲོ་ཡིན་ན་མི་འདུག་ར། ནི་དཔེ་ས་ཆ་སྐྱིད་པོ་ཞེ་པོ་འདུག་ད་དེ་ཁྱེད་རང་ཚོ་ལྟ་དེ་ཅོན་ཏ་ར་ད་མ་གི་ཡོད་ད། ད་ངས་ད་ལྟ་འདུག་སྟོན་ག་ལོ། ཁྱེད་རང་ཚོ། ཧན་དུ་ར་སྐྱིད་པོ་ཞེ་ད། སོ་སོ་ད་ལྟ་ཤེས་ལ་མ་ཤེས་ལ་འགྲོ་ར་ཡག་པོ་ཤེས་ཀྱི་ཡོད་མ་རེད། རྒྱབ་ལ་མི་འཁྱེར་ནས་འགྲོ་ཡས་ཀོན་ཕི་ཌེན་སི་བི་མེད་ར། ང་ར་ཡིན་ནའི་བེ་ལེན་སི་ཏིས་ཨིན་འདྲ་འདྲ་བྱེད་ཀྱི་འདུག་ར། ལམ་ཁ་ཏིས་ཡག་པོ་མེད་ན། ངའི་མ་མ་ཅིག་ང་ཚོ་ཊེག་སི་ཌྲའི་ཝར་བྱོས་ད་སློབ་གྲྭའི་གི་སྒོ་ཕྱི་ལོགས་དེ་འོར་ད་ཁོ་ལ་སྐད་ཆ་དྲིས་པ། འདི་ཊ་ཝར་འདི་ནས་ཡར་འགྲོ་ན་ལམ་ཁ་ག་འདྲ་ཡོད་རེད་ལབ་ད། ཁྱེད་རང་ཟམ་པ་ཅིག་ཡོད་རེད། འོ་འདི་ནས་ཡར་མ་འགྲོ་ལམ་ཁ་ཡག་པོ་ཡོད་མ་རེད་ཟེར་ར་ཡང་། ད་ངས་གཅིག་ལྟ་ཡིན་པ་ལམ་ཁ་ཚང་མ་ཡག་པོ་འདུག་ལམ་ཁ་ཚང་མ་པ་ཀ་རོ་ཌི་རེད་ཤག་དེ་ལམ་ཁ་ཡག་པོ་འདུག་ར། ནི་ད་ཁོ་རང་ཡིན་ཅེ་གྲོང་གསེབ་འགྲོ་ར། འདི་ནས་ཤིང་ནགས་འགྲོ་ཤིང་ནགས་འགྲོ་ཅི་ཡིན་གྱི་ར་ཡ། ངས་ནི་ཁྱད་མི་འདུག་ར། ཨ་མ་བསྟན་བཟང་དེ་དེའུ་དང་པོ་ཅིག་སླེབས་ཡོད་ལ་ཡ། ད་ཅོན་ཏ་ར་ད་ཕ་གི་རྫོང་སར་དགོན་པ་དེ་ཚོ་ད་ཕ་གི་རེད་ཤག་ད་འདི་མ་སིན་ད་ག་འདྲས་སྙིང་རྗེ་སྒང་ལ་སྨུག་པ་བྱས་ར། འོག་ལ་ཉི་མ་ཧེབ་ཤར་བསྡད་ཡོད་བྱས། ད་ང་རྩ་ལ་བསྡད་ཉི་མ་ཤི་མ་ཤི་ཤར་ཤག་ང་ད་ཡི་ཞོགས་ཀས་སློབ་གྲྭ་ནས་ཕ་པོ་སི་ཊི་ཨོ་ཕིས་བར་དུ་སྦག་སྦག་བཏང་ནས་འགྲོ་ཡིན། ཧེལ་མེཊ་གྱོན། ཧེལ་མེཊ་ཡོད་ལྗིད་ཁོག་ཆེན་པོ་ཞིག་ཕུག་ག་ཅིག་ར། ཧེ་འདུག་ལྗིད་ཁོག་ཆེན་པོ་ཞིག་ད་རྗེས་ལ་ང་བུ་མོ་ག་ཅིག་ཧེལ་མེཊ་ཅིག་ཉོས་ཡིན་ར། ཨ་ནི་པར་སལ་ཅིག་བཏང་ག་འགྲོ་ཡིན་པ་ཅོ་ཅོ་ལ། པར་སལ་བཏང་ཡ་རག་སོང་། ད་ནི་ངས་ཕར་ཞིག་སྟོན་འོ་ལོ་ཁྱེད་རང་ཚོ་སིན། ཕར་ཕྱོགས་ཀྱི་སིན་ད་ག་འདྲས་སྐྱིད་པོ་འདུག་ཨ། ད་དེ་རྫོང་སར་དགོན་པ་ད་དེ་ཚོ་ས་ཕ་ཕ་ཡི་རྫོང་སར་དགོན་པ་གཏོང་གི་བསྡད་ཁྱེད་རང་ཚོ། ས་ཕ་ཕ་ཡི་རྫོང་སར་དགོན་པ་ཕ་གི་འདུག་ཨ། ས་ཕ་ཕ་ཡི། ཨ་མ་སྐྱིད་པོ་དཔེ་འདུག་ད་དེ་ནས་ངེད་ཀྱི་ཕོན་ལ་ཇ་འཐུང་བ་ད་དེ་འདྲ་ཡོད་ན་ངས་ཇ་ཞིག་བཏུང་ཕྱིན་བསྡད་དགོས་བསམ་ས། གྲང་མོ་འདྲ་ཞིག་བཏུང་ཡ་ཡོད་ན་གཅིག་བཏུང་ནས་བསྡད་དགོས་བསམ་མི་འདུག་ར། ཨ་ནི། རྙེད་པ་བཙོང་ཡས་རེད་བ། ཆུང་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 འདུག་ཨ་ནི་ཇ་འཐུང་མཁན་དེ་འདྲ་མི་འདུག་འདི་པར་དེ་ལ་ཤ་ཁང་ཡག་པོ་ཞིག་མཐོང་སོང་། མི་དེ་རེད་ཤག་མོ་ཊ་དེ་ཤ་ཉོས། ད་ལུག་བསད་ས་དང་ད་འདི་འདྲ་ཡིན་ས་རེད། མི་དེ་འཚང་ཁ་ཚ་བོ་འགྲོ་འདུག་ཨ་ནི་སྦག་སྦག་དང་ཨོ་ཊོ་དང་དེ་འདྲ་བཞག་ཤག་ད་མི་དེ་ཚོ་ཧོལ་སེལ་ཤ་གི་ཧོལ་སེལ་ཉོ་ས་འགྲོ་དེ་འདྲ་འགྲོ་ཅིག་ཡིན་ས་རེད་ད། ང་ཤ་ཉོ་བསམ་ས་ཡང་ང་ཚོ་ལ་ཀི་ལོ་གཅིག་དང་ཕྱེད་ཀ་འགྲོ་བཙོང་མ་རག་ཁོ་ཚོ་བཞག་ཤག་མ་རེད། ད་ང་དེ་མཐོང་གི་དེ་ག་འདྲ་སྐྱིད་འདུག་ཁྱོད་འདོད་ཆེ། ད་འདི་ནས་ཡང་འགྲོ་ཡས་ད་དྲུག་འདུག་ད་ར་ཡ་ག་ལི་གི་མེ་ང་མ་སེ་ཡང་པད་པོ་ར། འདི་ནས་ལམ་ཁ་ལྟོས་ཡོད་ས་རེད། ད་ཡིན་ནའི་ང་ཊོབ་སྒང་སླེབས་ད་ཊོབ་སྒང་ལ་སླེབས་ད་ཆེ། ལེས་ཀྱང་ད། चल मेरी लूना। ཝའོ། ད་ང་དེ་ས་ཆ་སྐྱིད་པོ་ཅིག་སླེབས་བསྡད་ད་ཡང་། ད་ང་ད་གིན་ཕར་ཕེབས་ཀྱི་ཡོད་ཨ། ད་གིན་ང་ཕར་ཕེབས་ཅོག་ཅིག་ད། མ་མེད་མཐོང་དང་འོང་དེ་ལ་སྦག་སྦག་བཀག་མར་ལོག་འགྲོ་དགོས་བསམ་ས། ད་ངས་བསམ་བློ་ཞིག་བཏང་ཡིན་ར། ད་དོ་ལ་ཐེངས་མ་གཅིག་མ་ཞིག་ལིག་མ་རེད། དགོན་དགོན་ནི་ལིག་མ་རེད་བསམ། ཡ་ཡོད་ཁོ་ར་ཕྱིན་ནས་བཏང་སླེབས་ཞེན་པ། འདུག་སེ་ནས་ཡར་སླེབས་དུས་ག་ལ་ང་ལ། ཇ་འཐུང་ག་ཅིག་ཐུག་སོང་དེ་དེ་ས་ཡ་ཡོད་སྐྱིད་པོ་ཞིག་རེད་ཤག་ད། འགྲིག་ཤག་ཡ་ཡོད་སྐྱིད་པོ་དེ་ཨ་མ་དེ་མོ་རང་ར་རླུང་འཁོར་བཏང་། དེ་ཉལ་ཁྲི་དེ་སྒང་ལ་བསྡད་དེ་ཞིག་ར་ངས། ཇ་ཆུ་ཚོད་དེ་ལེན་པ། ཡ་ཡ་ལ་སོང་། དེ། བིའུ་ལྟ་ས་རེད་ཤག་ད་ཡིན་ན་མིན་ན་དེ། བིའུ་པོའིན་ཊི། བིའུ་ལྟ་ས་ཡག་པོ་ཞིག་འདུག་དེ་དོ། དེ་འདྲས་ཡོད་རེད་ཆེ། ང་འབྲུག་ར་ས་ཆ་གཉིས་ད་དེ། ག་འདྲས་སྐྱིད་པོ་འདུག་འདི་ནི་མ་ལྟ་དེ། ང་ཚ་བོ་རུ་ཚིག་ས་བབ་རེད། ཧེལ་མེཊ་འདི་ཡོད་རྒྱུ་སྐོར་དེ་རེད། ལག་པ་བཀྲུ་ས་ད་ཚང་མ་བྱས་ནི་བིའུ་ལྟ་གི་ལྟ་གི། གདོང་པ་དེ་གཅིག་བཀྲུས་བྱས་ར། ཨ་མ། ཚ་བའི་ཚིས་ད། ཨ་མ་ཀྱ་ཆུ་ཚ་བོ་ཚོ་ལི་ཉི་མ་ཚ་བོ་ད་དེ་རིང་། ཨ་མ་ཧོབ་ཏེ་ཆུ་ཚ་བོ་པེ་ལེ། My God. गरम गरम पानी. ཚ་ཚ་ཚ་ཚ། ཨ་མ། བིའུ་མཐོང་ད་ཁྱང་སྟེ། ལའོ་མ་རེ་ཆེ་དེ་འདྲས། ཙི་མ་ལེ། ད་ང་ར་མཇལ་ཁ་ཆེ་ལོ། ཀེམ་ར་ཅིག་ཉོ་དགོས་ཟེར། སིན་ཏུང་དུ་འགྲོ་ཡ་བྱ། ཁྱེད་ཚོ་ལ། ཁྱེད་ཚོ་ཡང་དོ་ལེ་ནི་ད་ཡང་། གཅིག་པུ་ཡོང་ན་ད་གང་ཞིག་ད། ཀ་པལ་འགྲོ་ཡོང་ན་ཡག་པོ་འདུག་ད་ཡང་། ལེ་ལེ་ཅི་ར། གྲང་མོ་གཏོང་ས་འདུག་ད་འདོད་འདི་ནི་ཕར་འགྲོ་དགོས་ས། ད་འདོད་འདི་ནི་ཕར་འགྲོ་ནས་འགྲོ་ཡ་ཡོད་ས། ས་ཆ་གཞན་པ་ལས་འགྲོ་ས་དེ་རྒྱབ་ལོགས་རི་ཡང་འཇུག་འདི་ན་ག་ལ་དེ་ཞིག་བེ་ཤ་ན་ཁེ་འདི་འགྲོ་སའི་ཏོ་ཅི་ལི་ཡོད་ན་ཅི་ཡིན་སར། ད་དེ་འདྲ་ཐར་མོ་ད་ང་འགྲོ་མེད་ན་རིས་ནི་ལུང་བ་བས། དོ་པ་ཅེ་མེ་རེ། ཉག་འདི་ར། ཤབ་ད་དེ་ད་དེ་ཁ་ར་མ་འགྲོ་དེ་དེ། ཆུ་སེར་ད་པད་ཁྲག་ད་ར་ཡ། ད་རིང་ཀའོ་ཁ་ན་དེ་དེ་ནག་ཏོ་ཧ་མཐོང་ད། འདི་འདྲ་རོ་རེད་ད། ཇ་ཅིག་བཏུང་མོ་ལ་ག་ཅིག་འདི་ནི་མ་ད་དེ་ད་རྫོང་ས་ཕར་འདུག་ད། རྫོང་ས་དེ་འདུག་ཨ། རྫོང་ས་ངེད་ཀྱི་རའིཊ་སའིཌ་ལ་འདུག་ད། ཨ་ནི་འདི་ནི་འདུག་ལྟ་གི་རོ། འདུག་བྱས་ནས་འགྲོ་ན་ཕར་ལྟ་ལོ་ཤེས་རབ་གླིང་མཐོང་གི་འདུག་ཤེས་རབ་གླིང་ཡིན་ས་རེད་པས་ཅེ། ཤེས་རབ་གླིང་རེད་ཀྱི་བིར་རེད། ཀུན་གྱི་སམ་ཤེས་རབ་གླིང་ཡིན་ས་རེད། པ་བོད་དེ་ཤེས་རབ་གླིང་ཡིན་ས་རེད། ཨོ་ཤེས་རབ་གླིང་རེད། དོ། དེ། ཤེས་རབ་གླིང་ད་ངས་ཀྱི་ཀེམ་ར་ཛུམ་དེ་རེད་དོ། ཤེས་རབ་གླིང་ཕ་གི་འདུག་ར། ཤེས་རབ་གླིང་ཕ་གི། ཨ་ནི་བིར་དེ། ཅོང་ཏ་ར་ད་བེད་དེ་རེད་ཤེ། བེད་བེད་བེད་དེ་འདུག་ཅོང་ཏ་ར་ད་ས་པ་བེ་རྫོང་ས་དགོན་པ་ད་བེད་ཕ་བེ་འདུག་ང་ཐར་གུ་ཞུ་ལེ་དུ་བབ་རེ། རླུང་འཁོར་ཅིག་ཟེར་བ་ར། ས་བ་ཚིས་ཏེ་རླུང་འཁོར། ན་རླུང་འཁོར་ཤུགས་ཆེན་པོ་འགྲོ་བར་ད་དུས་ལྟ་དུས་ར་ཉུང་ཉུང་མ་ཞིག་འགྲོ་མེད་དེ་ཤི། མོ་ཇ་ཟོས་ཏེ་ཤི། མོ་ནིའུ་སི་ལྟ་དེ་ཤིམ་ལ་ལ་ག་རེ་ཟ། ས་འགྲོ་ལུ་ཁང་པ་གཅིག་ཅིག་ཡིན་ཟེར་ར་ང་ནིའུ་སི་ལྟ་གི་མེད་ཨ། ང་ནིའུ་སི་ལྟ་ཡ་ལ་ལོག་མི་འདུག་ནིའུ་སི་ཤེས་འདུག་ནིའུ་སི་ལྟ་ཡ་མི་གཅིག་ཤི་འདུག་གཉིས་ཤི་འདུག་མི་མང་པོ་ལ་ར་སེམས་པ་སྐྱིད་པོ་འདུག་ལ་ང་སྐྱིད་པོ་ཅེས་འདུག་ལྷ་གི་ཞལ་དྲོ་ཉན་དེ་ཤི་མོ། ཇ་གཅིག་དང་། ཁ་ཅོ་རེ་གཅིག་ང་གྲོགས་འདི་ལ་ངོ་ཚ་ཅི་མི་འདུག་ད་ག་ཚོད་ཟ་ནས་འགྲོ་འདུག་ག་འདྲ་ར། ད་གི་ར་ནང་ལ་མི་འདེ་སྒོ་ང་བཙོས་རྒྱུ་གཉིས། བྷི་རེ་ཌི་བཞི། ཊོ་སི་ཊི་ཟ་ཡི་པ། ཨ་ནི་ཅི་ཀིན་རྐང་གཉིས་སུབ་ཅིག་ཡོད་ར། འོ་འདི་ཟ་ཡི་ར། ང་དེ་རྗེས་ལ་ཕྱི་ལོགས་ལ་མར་འགྲོ་ཡི་ར། སྐལ་བཟང་ཟ་ཁང་ལ་ཕུ་རུ་ཊི་བི་ཡར་འགྲོ་ཤི་ད། འོ་འདི་གཅིག་བཏུང་ཡིན། དྲག་པོ་དྲག་རྐྱང་ཆེ། ད་ད་ད་དེ་ལས་འདི་བཏང་ཡིན། ཆུ་ཆུ་ལ་ཐེང་ཀིའུ། དེའུ་དཔེ་དུ་བེག་དེ། གྲང་སོང་། ཕྱི་རྒྱལ་ལ་སྤུན་ཀྱག་གྲོགས་པོ་གྲོགས་མོ་ཡོད་ན་བེག་འདི། ངེས་པ་ག་རེ་དགོས་ལ་དེ་འདི་འདྲ་ལབ་ལོ། ལུ་ལུ་ལེ་མོན། དེ་གུ་དཔེ་དུ་ད་དེ། གོང་ཆེན་པོ་ལ་ས་དེ། ང་ད་ཧའུ་མི་ད་ར་གོང་ཚད་ད་དུས་ཚོ། ངས་དེ་ལྟ་ར་ང་ར་གྲོགས་མོ་གཞན་པ་འཛུལ་ར་འདྲེ་ལེ་དོ་ཐུག་ས་ཁ་ཤས་ཅིག་མ་ས་བེག་དུ་གོང་ཆེན་པོ་དེ་ས་མོ་ར་ར་ད་ཡིན་ཅི། ཡ་ར་ལེ་ཡ་ར་ལེ་ཡ། ད་མི་ལ་མ་སྤྲད་མ་ཤེས་ལ་བེག་ད་དུས་ཚོ། ཁོ་ག་ལེ་ང་ར་མི་གྲོགས་པོ་གྲོགས་མོ་སུ་ཁྲིད་ར་ང་ཅ་ལག་འདི་ར། བེད་སྤྱོད་དཔེ་ཡག་པོ་བཏང་གི་རེད་ད་ངས། སྔོན་མ་ངེད་ཀྱི་བརྙན་ཐུང་ཞིག་ནང་ཁྱེད་རང་ཚོ་མཐོང་ཡོད་རེད། ངའི་ཝི་ལོག་ནང་ར། ངའི་སྔོན་མ་གྲོགས་མོ་ཉི་མ་སྒྲོལ་མ་བདེ་ཆེན་ཚེ་བཅུ་གི་ཁོ་ཚོ་ག་རེ་བསྐུར་རྒྱུ་ཚང་མ་ངས་སྟོན་ས་ཁྱེད་རང་ཚོ། ཞག་རྩི་དེ་ཚོ་ངས་སློབ་མ་ཉར་དང་རྗེས་ལ་ཁོ་ཚོ་ག་གཡུག་སྐད་ག་ཆོད་ལེ་ཟེར་ར་འདྲ་ཉར་དེ་ནས་ཨེགས་པ་ཡར་ཌེ་ཊི་ཆགས་ཚར་ད་ལེ། ཨ་ནི་སྐྲ་འཛིན་ཡིན་ནའི་རེད། མིག་ཤེལ་ཡིན་ནའི་རེད། ངས་ཚང་མ་ཉར་གི་འདུག་ཡ། ང་ཚོ་རྒྱ་མ་དང་དེ་བཞིན་ང་ཚོ་རྒྱ་མ་དང་འདི་བསྐུར་གི་རེད། སྤྲིན་གི་རེད། སྤྱིར་བཏང་ཇ་མ་འདི་ཕྱི་ལོགས་ཨེ་འདྲ་ང་གོན་འགྲོ་འགྲོ་མེད་ར། རིས་སྡོད་དུས་ད་ནི་ཇ་མ་འགྲོ་གོན་ཆུ་རྒྱག་འགྲོ་དུས་དབྱར་ཁ་ཇ་མ་གོན་ཅིག་ཡ། གཅིག་ལའོ་བསམ་ཟེར་བ་དེ། ནེལ་ཨེགས་ཊེན་ཤན་བྱེད་དུས་ཨ་འདྲ་ག་རེ་དེ་བདེ་བོ་མི་འདུག་ད། སོ་སོ་དངོས་གནས་ལས་ཀ་ཅིག་མགོ་བྲེག་དུས་ག་ལ་སོ་སོ་དངོས་གནས་སེན་མོ་ཡོད་དུས་མགོ་བྲེག་དུས་ག་གི་ཊེས་ཅིག་ཡོད་ཨ། ཤ་ལ་ཟུག་གེ་འདྲ་འོ་འདི་དང་འདི་གི་ག་ཅིག་སེན་མོ་དེ་དང་འདི་པར་ཧེ་ཁྱད་པར་དུ་ཟབ་ར་བླངས་བླངས་ན་ར་ཨ་འདྲ་བྲེག་དུས་ཙམ་པ་ལ་ར་འདི་གི་ག་ཅིག་སེན་མོ་དེ་བྲོ་བ་མི་འདུག་ཅ་ལག་འགྲོ་སྐུད་པ་འགྲོ་འདི་འདྲ་ཁ་པེ་ཡིན་ནའི་བྲོ་བ་མི་འདུག་ཅིག་གི་བདེ་བོ་མི་སྐྱོ་འགྲོ་ཞུ་རེད་ཤག་ང་ད་དེ་ཡུ་ཊུབ་རང་དོན་དག་ལ་ག་རེ་ཡིན་པ་གཞན་པ་ང་རང་སེན་མོ་དེ་ག་ས་ཡོད། སུ་ཨ་ཅག་ཕོན་ལེ། ང་ག་བ་ལེ་དོ་ནི་जगह का नाम दीदी बोलेगा क्या है जगह ना? त्रामट। त्रामट कहाँ जैसा है ये? ये वो नीचे वहाँ मेला नहीं होता है, त्रामट घट्टा से आगे। घट्टा से बहुत दूर आ गया ना मैं। हाँ। मैं कहाँ से, चौंतरा से कितना किलोमीटर आ गया यहाँ तक? 8 किलोमीटर। 8 किलोमीटर आ गया। 8 नहीं होगा, 7 होगा। 8 आगे, आगे पड़ेगा। अरे वाह, 7 किलोमीटर आगे। ये जब यहाँ आएगा तो आंटी का दुकान से खरीदना आप लोग ने, देखो। ये देखो, न्यूज़ सुन रहा है, आलू फल्लू सब है यहाँ पर। खाने वाला अच्छा आता होगा आपका यहाँ भी, ये सब अच्छा बना है ना? हाँ। बंदर बुंदर भी नहीं आएगा ना? हाँ। हाँ, अच्छा है। ད་ལབ་ཀམ་པུ་ཊར་དང་པུ་རུ་ཚུགས་ཤིག་ད་ལབ་དེ། དེ་ནས་མ་ཡི་འགྲོ་ས་དང་མ་ཡག་པོ་པོ། बहुत अच्छा बना है। ठीक है। कोई फिर हमारा टीचर स्टाफ लोग कभी छुट्टी होते ना, कभी इधर पे आ जाएगा। अच्छा, अच्छा। आते हैं हमारे। आते हैं यहाँ पर। से आते हैं, चौंतरा से भी आते हैं कहीं कहीं। अच्छा। कोई, हाँ। हाँ, फिर अच्छा ना। चाय वगैरह ऐसे खाते हैं। हाँ, कभी हम लोग को भी पता नहीं चलता ना घूमने का जगह कहाँ कहाँ है। ये सच यहाँ अच्छा है, यहाँ मजा भी है, सीन अच्छा है। रात को तो बहुत अच्छा होगा यहाँ से, है ना?